ཕྱི་ལོ་2024ལོའི་ཟླ་བ་8པའི་ཚེས་11ཉིན་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་65འཁོར་བའི་དུས་སྟོན་དང་བསྟུན། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་བོད་ཀྱི་ཟློས་གར་ཚོགས་པས་ད་བར་བོད་ཀྱི་རིག་གཞུང་གཅེས་འཛིན་ཐད་སྐུ་ལས་ཚད་མེད་བསྐྱོན་ཡོད་པས། མ་འོངས་པར་ཡང་མུ་མཐུད་འགན་ཆེ་བཞེས་གནང་དགོས་པ་དང་། རིག་གཞུང་དང་འཁྲབ་སྟོན་སོགས་ཀྱི་བརྒྱུད་ནས་བོད་ཀྱི་རྩ་དོན་འཛམ་གླིང་རྒྱལ་སྤྱི་ཡོངས་ལ་སྤེལ་ཐུབ་པའི་ནུས་པ་དང་རེ་བ་ཡོད་པ་གསུངས་བྱུང་། ལོ་65ད་འཁོར་གྱི་ཡོད་པ་སོང་ཙང་། ང་ཚོ་བཙན་བྱོལ་སླེབས་ནས་ལོ་65མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་རྐང་བྲོ་གླུ་གཞས་དང་ཟློས་གར་གྱི་རིགས་འདི་གའི་འདི་རྒྱལ་བ་རིན་པོ་ཆེ་གིས་གལ་ཆེན་པོ་ག་ག་ཞིག་བརྩིས་གནང་བ་དང་། ཐོག་མ་ཉིད་ནས་བཙན་བྱོལ་ནས་སླེབས་པ་ནས་བྱས་རྗེས་སྒྲིག་འཛུགས་བཙུགས་ཡའི་ནང་ལོགས་ནས་ཐོག་མ་ཅིག་ཆགས་བསྡད་ཀྱི་ཡོད་པ། ཨ་ནི་ད་ལྟ་བར་དུ་ཟློས་གར་འདི་ནས་སྒྲིག་འཛུགས་འདི་ནས་ཐོན་བཞག་པའི་གི་ཨ་ནི་རྒན་པ་མང་པོ་ཞེ་པོ་ཅིག་གིས་སྐུ་ལས་མང་པོ་ཞེ་པོ་བསྐྱོན་ཡོད་རེད། སྒྲིག་འཛུགས་འདི་གི་གནས་ཚད་འདི་ག་སླེབས་ཐུབ་ཡ་དེ་རྒན་རབས་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས། ལོ་ལྟར་བཞིན་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་པའི་དུས་སྟོན་དང་བསྟུན། བོད་ཀྱི་ཟློས་གར་ཚོགས་པའི་རྒྱ་ལུ་རུ་ཁག་དང་རྔོན་པ་རུ་ཁག་གཉིས་བར་བོད་ཀྱི་རྐང་བྲོ་གླུ་གཞས་འགྲན་བསྡུར་གནང་གི་ཡོད་པ་ལྟར། ཐེངས་འདིའི་བོད་ཀྱི་རྐང་བྲོ་གླུ་གཞས་འགྲན་བསྡུར་ཁྲོད་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་སོང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྔོན་པ་རུ་ཁག་དང་རྒྱ་ལུ་རུ་ཁག་སོ་སོའི་རུ་དཔོན་གཉིས་ལ་ཐེངས་འདིའི་འཁྲབ་སྟོན་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་པར། ཁོང་རྣམ་པས་དབྱར་སྐྱིད་རྐང་བྲོ་གླུ་གཞས་འགྲན་བསྡུར་ཆེད་མི་སྒེར་རེ་རེ་ནས་རང་ནུས་ཡོད་ཚད་ཀྱིས་དཀའ་ལས་ཧུར་ཐག་བསྐྱོན་ཡོད་པ་མ་ཟད། ཐེངས་འདིའི་དབྱར་སྐྱིད་རྐང་བྲོ་གླུ་གཞས་ནང་འཁྲབ་སྟོན་མང་དག་ཅིག་ནི་མདོ་སྟོད་དང་མདོ་སྨད་ཆོལ་ཁའི་གླུ་གར་ལ་དམིགས་ནས་འཁྲབ་སྟོན་བྱས་ཡོད་པ་གསུངས་བྱུང་། ནི། ད་འདི་བར་དུ་ལ་ང་ཚོ་ད་སྔོན་མ་ཡིན་ན་ང་ཚོ་གཞས་ལོགས་ཀ་ལོགས་ཀ་བྱས་སོ་སོ་གདམ་དགོས་ར། ད་དེ་དུས་ང་རང་ཚང་མ་གསང་བ་འགྲོ་བྱས་དང་གཅིག་ཡོད་ར། ད་འདི་ལོ་སོ་སོ་ད་གཉིས་ཀའི་ཧ་གོ་ར། ཁམས་གཞས་ཡིན་མིན་ཨ་མདོ་ཡིན་མིན། ད་འདི་ལ་ང་ཚོ་འདི་ལོ་གསང་བ་འགྲོ་གལ་ཞེ་པོ་བྱུང་མ་སོང་ར། ཨ་ནི། འདི་སྒང་ལ་རྐྱང་གཞས་བྱས་མཉམ་གཞས། རྐྱང་གཞས་དང་མཉམ་གཞས་ང་རང་སོ་སོ་འདོད་པ་རོ་བྱས། ཡིན་ནའི་འདི་ལོ་དེ་ཡང་ག་འདྲ་བྱས་ན་ཧ་མ་སོང་། གཉིས་ཀ་ཡང་ཨ་མདོ་མཉམ་གཞས་བ་རང་ཆ་ཤི་ར། ཨ་ནི་འདི་ལོ་ང་ཚོ་ཁམས་པ་ཁམས་གཞས་དེ་ང་ཚོ་ཁམས་མི་ལི་གི་འདི་རེད། ཨ་ནི་ཨ་མདོ་ང་ཚོ་མཉམ་གཞས་དང་འཁྲབ་གཞས་གཉིས་ཀ་མཚོ་སྔོན་དང་མཚོ་ལྷོ། ཁོ་རང་ཨ་མདོ་མཚོ་ལྷོ་དང་མཚོ་སྔོན་ཁ་ཅིག་རང་ཡིན། ཨ་ནི་རྐྱང་གཞས་འདི་རེད། འདི་ལོ་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གོ་སྟོན་ཕེབས་གོ་ར། འདི་ལོ། ད་བོད་ལོ་བརྩིས་ན་90རང་ར། འདི་སོང་ཙང་ང་རང་ཚོ་རྐྱང་གཞས་ཐིམ་དེ་རྒྱལ་བའི་གོ་སྟོན་སྒང་ལ་འདུག་སེ་བྱས་སོང་། ད་སྤྱིར་བཏང་བྱས་ན་ནི་གཞུང་ཁོ་རང་གིས་ང་ཚོ་ལ་ནི་ཨ་མདོ་དང་ཁམས་པ་རེ་རེ་འཁྲབ་དགོས་ལབ་རེད་ཡ། ཨ་ནི་རུ་ཁག་གཉིས་ཀ་ལ་ཨ་མདོ་དང་ཁམས་པ་རེ་རེ་འཁྲབ་པ་རེད། ཨ་ནི་ཨ་མདོ་ནང་ལ་ཨ་ནི་ང་ཚོ་ཨ་མདོ་འཁྲབ་གཞས་དེ་བླ་བྲང་སྐོར་རེད། བླ་བྲང་གི་ལུང་པ་ཅིག་འཁྲབ་གཞས་རེད། ཨ་ནི་ཁམས་པ་དེ་ང་ཚོ་ཨ་ནི་དྲི་རུ་ཁམས་དྲི་རུ་གཞས་དེ་རེད། བོད་ཀྱི་ཟློས་གར་ཚོགས་པའི་རྐང་བྲོ་གླུ་གཞས་འགྲན་བསྡུར་ཁྲོད་ཕྱི་ལོ་2021དང་2022། 2023བཅས་ལོ་གསུམ་བསྟུད་མར་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་དང་། ཐེངས་འདིར་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་ནི་ལོ་བཞི་བསྟུད་མར་རྒྱལ་ཁ་ཐོབ་པ་ཞིག་ཆགས་ཀྱི་ཡོད་པ་རེད། རྩ་བའི་བཙན་བྱོལ་བོད་ཀྱི་ཟློས་གར་ཚོགས་པ་དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ལྟར་བོད་ཀྱི་རིག་གཞུང་དང་སྒྱུ་རྩལ་རྣམས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོའི་ཆེད་ཕྱི་ལོ་1959ཟླ་བ་8པའི་ཚེས་11ཉིན་ཀ་ལིང་སྤུངས་དུ་ཐོག་མར་གསར་འཛུགས་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།